རྩ་བའི་ད་རིང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་བརྟན་བཞུགས་ཕུལ་ཏེ་ད་ལོ་གྲྭ་ཚང་གི་དབྱར་གསོལ་སྤྱན་འདྲེན་ཞིག་གནང་གི་རེད། དེའི་སྐབས་ལ་ཨ་ནི་ཆོས་སྐྱོང་གིས་ད་ལོ་རྒྱལ་སྟོན་སྐབས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གྲྭ་ཚང་ངོས་ནས་བརྟན་བཞུགས་ཤིག་ངེས་པར་ཕུལ་གྱི་ཡོད། བརྟན་བཞུགས་དེ་ཡང་ཨ་ནི་རྒྱལ་པོ་སྐུ་ལྔའི་ངོས་ནས་ཚེ་ལྷ་དཀར་པོ་ཞུ་ཆོག་རེད། འདི་གི་ཆོ་ག་དང་འབྲེལ་ནས་བརྟན་བཞུགས་ཕུལ། ཆོས་སྐྱོང་བཀའ་ལུང་དགོངས་དོན་རེད། ཨ་ནི་དགའ་ལྡན་ཕོ་བྲང་ལ་ཡ་རིམ་པ་སྙན་སེང་ཞུས་བྱས་ཨ་ནི་ད་རིང་ང་ཚོ་ད་2025གི་ང་ཚོ་ད་བོད་ལོ་གསར་ནས་ཨ་ནི་ད་ལྟ་བོད་ཚེས་25དེ་ལ་ཐུགས་གཏན་འཁེལ་བ་རེད། ཐུགས་གཏན་འཁེལ་ནས་ང་ཚོ་མ་གིའི་གྲ་སྒྲིག་དེ་གས་ཞུས། དེ་འདྲ་བྱས་བྱས་བརྟན་བཞུགས་ཕུལ་ཡ་འདུག་ཟེར་ད་རེས་སྐལ་པ་བཟང་པོ་ཞེ་པོ་བྱུང་བ་རེད། ཨ་ནི་ད་རེས་ཆོ་ག་དེ་ཡང་ད་རྒྱལ་པོ་སྐུ་ལྔའི་རྣམ་པ་ཚོ་རྒྱལ་པོ་ཚེ་ལྷ་ལ་བཤམས་པའི་རྒྱལ་པོ་ཚེ་ལྷ་དཀར་པོ་ཞུ་ཡ་དེ་དེའི་ཐོག་ནས་འདུག་སེ་བརྟན་བཞུགས་ཕུལ་བ་རེད། ཨ་ནི་ད་གིན་ད་ང་ཚོ་སྐལ་པ་བཟང་ང་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གིན་བཀའ་སློབ་ནང་ལ་ཡ་དགུང་ལོ་130ཙམ་དུ་བཞུགས་ཡིན་ཟེར་བཀའ་གསལ་པོ་ཐེངས་མ་གཉིས་སུ་འདུག་སེ་ཕེབས་སོང་། ང་རང་དེ་ཟུར་མཇལ་ཞུས་པའི་སྐབས་ལ་སྐུ་མདུན་ནས་སེམས་ཁྲལ་མ་བྱེད་ཨ། ང་རྒྱུན་རིང་པོ་བསྡད་ཀྱི་རེད་ད་ཟེར། ངས་ཡ་ད་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ཞུས་ཏེ་དེ་འདྲའི་བཀའ་བཟང་ཐོབ་སོང་། དེ་འདྲས་བྱས་ད་གཏམ་བཟང་འདུག་ཞུ་ཡ་ཡོད། ད་རང་ཞོགས་པའི་ཚོགས་ཐུན་དང་པོ་ནས་ང་ཏོག་ཙམ་ཅིག་གིས་མ་བསྡད་བྱུང་སོང་། དོགས་པ་བྱུང་། ཨ་ནི་ངས་ང་ཚོའི་ད་གྲྭ་ཚང་སྐུ་ཞབས་ཚོ་ལ་ད་ན་བཟའ་བསྡུས་བསྡུས་འབྱོར་རེད་དེ་གྲ་སྒྲིག་བྱས་ན་ཡང་ཧོབ་ཏེ་ཁ་ལ་མཐོང་པས་སྐྱོན་པ་ཡིན་ན་ན་བཟའ་མིན་ན་ཅིག་ཁྱད་མཚར་པོ་ཆེ་སོང་། ཁོང་ཚོས་ན་བཟའ་གྲ་སྒྲིག་གནང་བ་འདྲ། ད་གིན་ཡ་ད་སྐྱབས་རྗེ་ཁུ་ཆེན་རིན་པོ་ཆེ་ང་ཚོ་དབུ་བཞུགས་གདན་འདྲེན་ཞུས་ཡོད། སྐྱབས་རྗེ་ཁུ་ཆེན་རིན་པོ་ཆེ་གིས་ཡ་ཚེ་རྫས་དེ་གས་ཕུལ་བའི་མཇུག་ཏུ་ཨ་ནི་ང་ད་ག་མཐོང་པས་བརྒྱབ་པ་འདྲ། དེ་མི་འདུག་ཨ་ནི་ཡ་ཆོས་སྐྱོང་གི་བཀའ་ལུང་གནང་བཞག་ཡིན་ནའི་བཀའ་ལུང་ག་རེ་གནང་པ་དེ་ད་ལྟ་ང་ཚོས་ཤེས་མ་སོང་། ད་དགའ་ལྡན་ཕོ་བྲང་ལ་ཡི་གེ་མཁྱེན་གྱི་རེད། གང་ཅི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བསྟན་པ་དང་འགྲོ་བའི་མགོན་ལ་སྐུ་ཚེ་ཞབས་པད་བརྟན་ཡག་ཐོག་ལ་ཆོས་སྐྱོང་གསོལ་འདེབས་ཡིན་གྱི་རེད་བསམ་གྱི་འདུག་བྱས་བྱས་ནི་ཡག་པོ་ཞེ་དྲག་བྱུང་སོང་།